ཨ་ཞང་ངག་དབང་རྒྱལ་མཚན་ལགས་ད་མགྱོགས་པོ་ཞེ་པོ་འགྲོ་གི་འདུག་ཨོ། ང་ཚོ་སུ་མིང་པུལ་སུ་མིང་ལ་འགྲོ་གི་ཡིན། ཆུ་རྐྱལ་ལ་འགྲོ་གི་ཡོད། ཆུ་རྐྱལ་ལ་འགྲོ་གི་ཡིན། ལགས་སོ། དེ་ལ་ཡ་ཁོམ་རྒྱབ་སའི་ས་ཆ་རེད་ཤག་ཀོ་རི་ཡ་གི་བླ་མ་གཅིག་གིས་བཟོས་རྒྱུ་རེད་ཤག་ཞུ་ཡ་ཡིན། 낭만이 너무 어때요? 아빠 뭐 먹어가지고 배불러서 소름 나갔어. 아, 그래. 콜라 많이 먹으면 뜻이 낫지. 엄마, 이제 그만 찍어. 그래요. 그만 찍어요. 아빠가 10초만 찍으랬지. ད་ང་ཚོ་དེ་ཆུ་རྐྱལ་རྒྱག་ས་ལ་ཡར་སླེབས་སོང་། དེ་ལ་ཡར་མགྲོན་ཁང་དང་ཟ་ཁང་དང་། འོ་ད་ཆ་ཚང་དུ་མཐུན་རྐྱེན་འཛོམས་པོ་ཡོད་ས་རེད་ཞེས་ཞུ་ཡ་ཡིན། གནམ་སྔོན་པོ་སྤྲིན་དཀར་པོའི་འོག་ལ་ཡ་མོན་གྷོ་ལ་ཡ་དེ་ཆུ་རྐྱལ་ས་ཡག་པོ་ཞེ་པོ་ཞིག་འདུག་ཀེམ་ནམ་བར་བཞི་པ་ནས་ཕར་འདུག་སེ་འགྲོ་འདུག་ཞུ་ཡ་ཡིན། ད་ངའི་བུ་མོ་དང་བུ་མོ་ཨ་མ་གཉིས་ཁོ་གཉིས་དེ་ད་ཆུ་ཚོད་1་འགྲོ་ཚར་རེད། ཆུ་ཚོད་1་འགྲོ་ཚར་རེད། ཆུ་ཚོད་1་འགྲོ་ཚར་ར་ཁྱེད་གཉིས་ད་དུང་འདོད་པ་ཁེངས་མི་འདུག་དཔེར་ཚེ། གྲང་མོ་འདུག་ཨ། ན་ཆམ་པ་རྒྱག་གི་རེད་ད། ལོ། 싫어, 좀만 더 놀래. ཡ་ཡ་ཨོ་ཁེ། 1시간 더། ལོ་ཆུ་ཚོད་1་ཆུ་ཚོད་1་ལོ། 내가 봤을 땐 얘 벌써 지쳤는데. 좀만 쉬다 갈 거야. 그러면은 수건 해가지고 애기 먹을 것 좀 주세요. 저쪽에 수건 있거든요. 배고파. 뭐 하는 거야? 네, ཆུ་རྐྱལ་མཁན་མང་པོ་འདུག་དཔལ་ཚེ། 수영 조금만 해봐. 엄마랑 같이 수영 이렇게 조금만 해봐. 야, 야, 야. 오케이, 한번 해봐. དཔལ་ཚེ་아빠가 보고 싶어. 야, 오케이. 우! 오! 오! 오, 네. རྐང་པ་གཡུག་ལག་པ་གཡུག་རྐང་པ་གཡུག་ལག་པ་གཡུག་오! 왜? 왜? 잘한다. ཨོ། ངའི་བུ་མོ་ཡག་པོ་འདུག་ཝ། ཆུ་ཨོ་སི་འདུག་གཙང་མ་གཙང་མ་ཞུ་ད་མི་འདུག་དེ་ཆུ། ཨོ་སི་འདུག་ཞུ་ཡ་ཡིན། ཝ། ཝ། འདི་བར་དུ་ཤོག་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 ཝ། མགོ་ཐུག་ཡོང་ད་བུ་མོ། མགོ་ཐུག་ཡོང་ད་དབྱངས་ཅན་ལགས། མགོ་ཐུག་ཡོང་ད། དཔེ་ཡག་པོ། ཨོའི། ཡང་འཛུལ། ཨོ་བུ་མོ་སྙིང་རྗེ་མོ། དཔེ་ཡག་པོ། ད་ཅི་ཡང་ཞེ་དྲག་མི་འདུག་ད་བུ་མོ་དང་བུ་མང་པོ་སླེབས་སོང་ད། ད་ཅི་རྒྱ་གར་རྐྱང་རྐྱང་རེད་ཤག་མང་ཆེ། གསུམ། ཤོག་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 ད་དུང་འདོད་པ་ཁེངས་མི་འདུག་མོ། ཆུ་ཚོད་1་འགྲོ་སོང་། དེ་གོང་ཁེ་པོ་རེད་ཤག་སྤུ་གུ་ལ་ཡ་སྒོར་མོ་50་རེད་ཤག་མི་རྒན་པ་ལ་ཡ་སྒོར་མོ་100་རེད་ཤག་གོང་ཨ་སི། 추워가지고 입술 파래졌어. 이 녀석. བུ་མོ་འཁྱག་གི་མི་འདུག་ཨེ་དེ། 부들부들 떨리고. འཁྱག་གོ་ད་མོ། 야, 엄마 잘한다. 오세요. 걸어오지 말고. 됐는데, 잘 놀았는데. 됐는데, 잘 놀았는데. དཔེ་ཡག་པོ། ཨོ་སི་འདུག་དེ་སི་ཡོ། འདི་ག་སི་ཆེན་པོ་འདུག་ད། རྣམ་པ་ཚོ་མཇུག་མ་མོན་གྷོ་སླེབས་པ་ཡིན་པ་ན་དེ་ལ་ཡ། ཀེམ་བཞི་པ་ནས་འདུག་ཕར་འགྲོ་བ་ཡིན་ན་ཨ་ནི། དེ་ཡ་ཆུ་རྐྱལ་ས་འདུག་ཞུ་ཡ་ཡིན། ཨ་ནི་དགའ་ལྡན་ལ་ཡ་གཅིག་ཡོད་རེད་ཟེར། དགའ་ལྡན་དེ་ད་ལྟ་སྒོ་རྒྱག་བཞག་ཨོ་དེ་དགའ་ལྡན་གྱི་ཨ་ནི་སྨན་ཁང་། སྨན་ཁང་ཡོད་ས་ལ་ཡ་ཡང་རྐྱལ་རྒྱག་ས་ཡག་པོ་ཞིག་ཡོད་རེད། ཨ་ནི་དེ་ཡ། ཁོ་ཚོ་སྒོ་རྒྱག་བཞག་ད་ལྟ། ད་ལྟ་ཕལ་ཆེར་ག་འདྲ་ག་ཅི་ནས་ཡིན་མིན་གོ་ཚོད་མ་སོང་། གཞན་པ་ཕ་གི་གཙང་མ་དང་ཡག་པོ་ཡོད་རེད། དྲན་འདུག་དེ་ལ་ཡང་ཨོ་སི་འདུག་ཨོ་ལགས་སེ་ནི་བུ་དང་བུ་མོ་གི་དེ། འདི་བུ་བརྗེ་པོ་རྒྱག་ས་རེད་ཤག་དེ་ཕར་ཕྱོགས་དེ་ཨ་ནི་བུ་མོ་དུ་མོ་བརྗེ་པོ་རྒྱག་ས་ཁྱོད་ཚོ་རེད་ཤག་ཞུ་ཡིན། ད་སྐྱིད་པོ་འདུག་དངོས་གནས་སྐྱིད་པོ་བཏང་གི་འདུག་ཨ་མ་དང་བུ་མོ་གཉིས་ཡ་པར་ཅིག་རྒྱག་ག་བུ་མོ་ལགས། ཨ་མ་དང་བུ་མོ་གཉིས་པར་ཅིག་རྒྱག་ག་པར་ཅིག་རྒྱག་ག་ཨ་ཕ་ག་ཡ། ཡིན་ད། ལགས་སོ། གཅིག་གཉིས་གསུམ།